སྐུ་ན་ཚོ་སྐུ་ཁམས་བཟང་། དེ་རིང་ང་ཕྱི་ལོགས་ཤིག་འགྲོ་ཡིན་ད། ཕྱི་ལོགས་འཆམ་འཆམ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ཁྲིད་དེ་བ་སྐོར་ཞིག་རྒྱབ་གོམ་པ་ཞིག་རྒྱབ་འགྲོ་ཡིན། གོམ་པ་རྒྱབ་བྱས་གནམ་གཤིས་ཡག་པོ་ཞིག་འདུག་ཨ་ནི་ཞོ་དེ་དེ་འཐུང་། འདི་ད་ངས་དུག་ལོག་ལེན་པ་ཞིག་འདུག་དེ་རིང་། ཨ་ནི་དེབ་ཀློག་ག་འགྲོ་ཡིན་འདུག་ད་ཚོང་ཁང་ཆེན་པོ་དེ་ནང་སྐོར་ཞིག་རྒྱག་འགྲོ། དེ་རིང་སྐྱིད་པོ་ཞིག་འདུག་གནམ་གཤིས་ཡག་པོ་ཞིག་འདུག་ཏོ་ཁུ་བ་དེ་གཏོང་ཡ་འདུག་ག་བ། བཏུང་ཚར་སོང་། ད་འགྲོ་དེ་ད། ནང་ཚོ་གཟིམ་ཁང་ཞུ་མ་ཞུ་བྱས་གོམ་པ་མང་སུ་སྐྱོན་ན། ཁང་པ་ན་བསྡད་བསྡད་པ་ཁ་པར་འཕུར་ཤོག་དང་མི་ཞུ་ནས། ད་དེ་ག་གཡུག་ན་ད་དེ། དེ་སྐྱིད་པོ་ཞིག་འདུག་ད་ཕྱི་ལོགས་ཕྱིན་ན། སྔོ་ཏིང་ཏིང་། མི་ནི་སོ་སླེབས་འདུག་འཚང་ཁ་ཤིག་ཤིག་འདུག་ཨ་ལེ་བོ་སྙིང་རྗེ་མོ་ཅིག་ལ་ཞིག་གླང་ཆེན་ལ་དང་བ་མོ་དང་། རེ་རེ་སེམས་ཆགས་ཀྱི་འཁྲུལ་པའི་ཡངས་པའི་རྩྭ་ཐང་གི་སྟེང་ལ་རྔུལ་ཆུ་མུ་ཏིག་གིས་བརྒྱན་པའི། ལ་ལི་སྤང་གི་མེ་ཏོག་གི་ཚར་ལ། ཐག་རིང་ཕ་ཡུལ་ལ་ལོག་པྲོ་མེག་སི་སླེབས་འདུག་གི་མེ་ཏོག་བཞད་པའི་ཕྱོགས་འདི་ལ་ཤོར། དེབ་ཀློག་བསྡད་འདུག་སྐྱིད་པོ་ཞིག་འདུག་གསེར་གྱི་ཟླ་བ། ད་ཆ་དུས་ཕྱི་ན་སླེབས་བསྡད་འདུག་ལོ་འཁྱམ་ཚང་ཡིན་ད། ཟ་བ་སོང་ང་ཡིན་པ། ཆེན་གྱི་ཆང་ལ་མི་རྒྱག་བུ་མོ་ལུག་རྫི་དེ་ཚར་ལ། སེམས་ཆགས་ཀྱི་འཁྲུལ་པའི། ད་འཁྱམ་ཚར་སོང་ད་ཁོ་ན་སོ་ནང་ལོག་འགྲོ་གི་ད་སྐྱིད་པོ་ར་བྱུང་སོང་། དེ་སྐོར་ར་ཞིག་བརྒྱབ་བྱས་དེབ་ར་ཞིག་ཀློག་བྱས་ཚིག་ཇ་ར་ཞིག་བཏུང་བྱས་སོ་སོ་ག་པར་ཡོད་རྒྱུ་ཚང་མ་བྱས་སྐྱིད་ཤག་ད་ནང་ལོག་འགྲོ་གི་འདུག་ཧ་རོ་ཞིག་ཁོ་ན་ཚོ་ནང་སླེབས་སོང་ད་སྐྱིད་པོ་ཞིག་འདུག་དེ་རིང་འཁྱམ་པ་ཕྱིན་པ་སེམས་སྐྱིད་པོ་ཞིག་འདུག་དེ་རིང་ཁ་སང་ག་རེ་ཞིག་ན་ས་ཆེ། ཨ་ནི་ངས་དེ་རིང་ཅ་ལག་ག་རེ་ཉོས་ཡོད་མེད་སྟོན་གི་ད། ཅ་ལག་གང་ཉོས་མེད་དུག་ལོག་ལྟ་ག་བྱེད་ད། གང་ཉོས་ཡོད་མི་འདུག་ཨ་ནི། དགོས་ཡོད་རྒྱུ་གཉིས་ཉོས་ཡིན་པ་དེ་མི་ནི་སོ་ལས་ཞིག་འདུག་མི་ནི་སོ་ཧོན་ནས་ཉོས་ཡིན། ཨ་འདྲས་ཅིག་ངས་ཀྱི་སེང་ཉི་མ་ནས་ཉོ་བ་བསམ་སོང་དེ་རྩིག་པའི་ཁ་བྱ་བྱེད་ཅ་ལག་གོན་ཡ་བྱུ་བ་འོང་འདི་ལ་སྒོར་མོ་150་བཞག་རྐང་གཅིག་གཉིས་གསུམ་བཞི་ལྔ་འདུག་ཨ་འདྲས་ཅིག་ཉོས་འདུག་དེ་ནས་དེ་ངས་བེད་སྤྱོད་ཡོད་རྒྱུ་སོ་ཞིག་མཐོང་སོང་དེ་ག་རེ་འདུག་ལབ་ཡིན་ན། ཁ་པར་དང་ཨ་འདྲས་ཡང་པོར་ཞིག་དེ་ལ་སྒོར་མོ་ག་ཚོད་འདུག་སྒོར་མོ་210་ཡིན། མི་ནི་སོ་འཚང་ཁ་ཞེ་པོ་ཞིག་འདུག་དེ་རིང་། མི་ནི་སོ་ལས་དེ་ཅ་ལག་གོང་ཆུང་ཆུང་ཞིག་འདུག་རྒྱུ་ཆ་ཚོ་ཡག་པོ་མ་རེད་ཟེར་འདུག་ཡ་གཟུགས་པོར་གནོད་རུང་ཟེར་གང་ཞིག་ད། ཉོས་བྱས་ད་ག་ནམ་ད། རྒྱུན་རིང་པོ་ཞིག་ནས་མི་ནི་སོ་ཅ་ལག་ཉོས་པ་དེ་ཏིང་འདུག་ཁ་པར་བཞག་ཡ་ཞིག་ཁོ་ན་ཚོ། ཁ་པར་དེ་ག་བཞག་ཡིན་ཡང་མིན་ན་ཊེབ་ལེཊ་ལབ་པ་ཁྱེད་རང་གི་ཨའི་པེཌ་དང་འདི་ཊེབ་ལེཊ་ཡོད་པ་འདྲ་མི་འདྲ་འོན་ག་བཞག་ཡ་བཞག་དེ། འདུག་བྱས་ནས་ཆུང་ཆུང་བྱས་བཞག་ཡ་འདུག་ཅོག་ཙེ་ག་འདུག་བྱས་ནས་བཞག་ཡ། འདི་བེད་སྤྱོད་ཡོད་རྒྱུ་སོ་ཞིག་འདུག་འདི་ག་ཡང་པོ་འདུག་ཨ། འོན་འདི་ཉོས་ཡིན་པ་འོན་འདི་བཞག་དེ་རིང་ཕ་གིར་ཕྱིན་པ་ག་རེ་ནམ་རྒྱུན་འགྲོ་ས་ཕོ་རམ་མོལ། གོམ་པ་རྒྱབ་ཡ་ཕྱིན་མ་ཕྱིན་གོམ་པ་ག་ཚོད་རྒྱབ་ཡོད་མེད་ཅིག་ལྟ་བྱེད་ར། ཨ་མོ་ཁོ་ན་ཚོ་ད་ནི་ཁ་པར་ག་ལྟ་བྱེད་པ་གོམ་པ་6000་ཞིག་རྒྱབ་ཤག་ཀི་ལོ་མི་ཊར་4་ཞིག་འོ་ནི་ཡག་པོ་ཞིག་འདུག་ནམ་རྒྱུན་ང་རྟག་པར་ཞིག་ལས་ཁུངས་འགྲོ་མ་དགོས་ན་ད་ནི་གོམ་པ་རྒྱག་འགྲོ་བ་འོན་ཏེ་འཁྲིས་ཀྱི་མེ་ཏོག་ལྡུམ་ར་ཞུ་བ་འོན་ཏེ་སྐྱིད་པོ་ཞེ་དྲག་བྱུང་སོང་སོང་འོན་ཀྱང་ཤག་ གོམ་པ་མ་བརྒྱབ་ན་ཁང་པའི་ནང་འཛུལ་བསྡད་ར། འདིར་ཤག་ཁོ་ན་ཚོ་ལྟད་མོ་བལྟས་ཏེ་ཡ་མེད་པ་ཡིན་ན་ཁ་པར་ཕུར་བསྡད་ཤོག་དོ། དེ་ངེད་གཉིས་མི་ཤི། ཨ་ནི་མིག་ན་གི་འདུག་ཨ། ཕྱི་ལོགས་ཕྱིན་པ་ར་སེམས་པ་ཡང་པོ་གུ་ཡངས་པོ་བྱེད་སྐྱིད་པོ་ཞིག་འདུག་འོ་འདི་རེད་ཤག་ཨ་ནི་དེ་རིང་ཁ་སང་སྐྱིད་པོ་ཞིག་འདུག་སེམས་པ་པས། ཨ་ནི་ཆར་དུས་དེ་རྫོགས་འདུག་ཨ། བས་བ། ཆར་པ་བཏང་འདུག་ཕྱི་ལོགས་ལ་སྐྱིད་པོ་ཞིག་འདུག་གོམ་པ་རྒྱག་པ་ཕྱིན་པ་ནས་ཆར་པ་བཏང་ན་ཡང་ཆར་བབས་བསྡད་ན་གོམ་པ་རྒྱག་ག་ཕྱིན་པ་ཡིན་ན་འདི་བྱེད་འདུག་ཨ། བུ་ཚུ་དོག་པོ་ཞིག་འདུག་ཨ། ཆར་པས་རློན་པ་ཆགས་འདི་བྱས་པ་ཡིན་ན། འོ་འདྲ་ཤག་ཁོ་ན་ཚོ་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་།